སེ་ར་བྱེས་ཀྱི་དྲ་ཐོག་སློབ་གྲྭ་ནང་ལོགས་ལ་PDF་ཕོརམ་ལ་ག་འདྲ་རྒྱག་དགོས་དེ་ཆུ་སྲིན་ལ་འདྲ་ཞིག་རྒྱག་གི་ཡིན། དང་པོ་དེ་ལ་www.serajs.com་ལ་ཕེབས་རོགས་གནང་ཞུ་ཡིན། འདི་ནང་ལོགས་ལ་ཕེབས་དུས་ག་ལ་རྣམ་པ་ཚོ་འདི་འདྲ་ཅིག་གཟིགས་ཀྱི་རེད། About us, support, service, event, gallery, contact us, Sera Jey School ཅིག་དང་འདི་སི་ཀུལ་ནང་ལོགས་ནས་མཐའ་མ་མཐའ་མ་འདི་ག་རེ་བྱས་ན་registration for online school ལབ་ཅིག་དང་འདི་ལ་མནན་རོགས་གནང་ཞུ་ཡིན། འདི་ལ་མནན་དུས་ག་ལ་རྣམ་པ་ཚོ་མཁྱེན་དང་མཁྱེན་གསལ་རེད། ད་ད་ངས་སྔོན་ལ་ངས་བརྙན་ཐུང་ཅིག་བཟོ་བ་ཡིན། བརྙན་ཐུང་འདི་online registration form འདི་ག་འདྲ་ཁེངས་དགོས་ཀྱི་ཡོད་མེད་འདི། དྲ་ཐོག་གི་རྒྱུན་ཤོག་འདི་ག་འདྲ་རྒྱག་དགོས་ཀྱི་ཡོད་མེད་འདི་འདི་སྒང་ལ་ངས་གསལ་པོ་བཤད་ས་ཡིན་ཞུ་ཡིན། ད་ད་ལྟ་ང་ཚོ་འདི་PDF་ལ་ག་འདྲ་འགྲོ་དགོས་ཀྱི་ཡོད་མེད་ཅེས་རེད་བ། དང་པོ་སྔོན་ལ་རྣམ་པ་ཚོ་གཟིགས་ཀྱི་འདུག་བ། Download the PDF form for the soft copy, submit in the given official email ID འདུག་བ། info.swiss@serajs.com་ཅེས་འོ་འདི་ལ་རྣམ་པ་ཚོ་ལྟ་རོགས་གནང་ཞུ་ཡིན་རེད་བ། དེ་བྱེད་དུས་ག་ལ་PDF form 1་ལབ་ཅིག་དང་འོ་འདི་ལ་མནན་རེད་བ། འདི་མནན་དུས་ག་ལ་རྣམ་པ་ཚོ་འདི་འདྲ་ཅིག་རག་ཡོང་གི་རེད་ཞུ་ཡིན། ད་འདི་ནང་ལོགས་ནས་སེར་བྱེས་དྲ་ཐོག་སྐད་ཡིག་སློབ་གྲྭ་འདི་ལ་ག་རེ་ཡོད་ཟེར་བ་ཡིན་ན། སེར་བྱེས་སྐད་ཡིག་སྐད་གཉིས་གྲྭ་ཚང་གིས་བཙུགས་པའི་སློབ་གྲྭ་ཅིག་ཆགས་བསྡད་པ་རེད། འདི་མཉམ་པོ་ལ་མཉམ་རུབ་ཀྱི་ལས་ཀ་བྱེད་མཁན་འདི་གཙོ་བོ་བཀྲ་ཤིས་ཆོས་གླིང་གི་སྟངས་འཛིན་གྱི་བར་ལ། འདི་མཉམ་པོ་ནི་ཆོས་ཚོགས་ཁག་གི་ནི་ས་ཆ་ག་ག་ས་གི་ནི་ཆོས་ཚོགས་ཁག་ཆགས་བསྡད་པ་རེད་ཞུ་ཡིན། འདི་བྱེད་དུས་ག་ལ་Sera Jey International Online School། ཨ་ནི་སློབ་གྲྭ་གི་དང་ཁེངས་དུས་ག་ལ་ལོ་7་ཡས་དག་ཅིག་ལོ་7་ནས་རེད་བ། ཨ་ནི་དྲ་ཐོག་བོད་ཀྱི་སྐད་ཡིག་འཛིན་གྲྭ་ཡི་གེ་Show online school registration form། ཨ་ནི་སློབ་ཕྲུག་གི་མིང་ཆ་ཚང་ཅིག་དེར་བྲིས་བཞག་རོགས་གནང་ཞུ་ཡིན། ཨ་ནི་འདི་ནང་བཞིན་གྱི་སྐྱེས་ཚེས་ཅིག་ཡོད་རེད་བ། Date of birth་འདི་དེ་ལ་བྲིས་རོགས་གནང་ཞུ་ཡིན། དེ་ནང་བཞིན་གྱི་ཁ་པར་ནམ་བར་ཅིག་ཡོད་རེད་བ། འདི་ལ་བྲིས་བཞག་རོགས་གནང་ཞུ་ཡིན། ཁ་པར་ནམ་བར་འདི་ཡིན་གཅིག་མིན་གཅིག་གི་ད་སོ་སོ་ལུང་པ་གི་ག་རེ་area code་ག་རེ་ཡོད་ན་འདི་བླུགས་བཞག་རོགས་གནང་ཞུ་ཡིན་རེད་བ། དེ་ནང་བཞིན་བུ་བུ་མོ་ག་རེ་ཡིན་ན་རེད། བུ་ཡིན་ན་དེ་ཅིག་བུ་མོ་ཡིན་ན་དེ་ལ་རྟགས་རྒྱག་རོགས་གནང་ཞུ་ཡིན། འདི་ག་ལ་ཕ་མའི་གི་མཚན། ཕ་མ་གཉིས་ཀ་མ་ཆོག་ན་ཁག་མི་འདུག་ཕ་མ་གཅིག་གི་མཚན་ཡོད་ན་འགྲིག་གི་འདུག་ཞུ་ཡིན། འདི་ནང་བཞིན་གྱི་ཁ་བྱང་འདི་ཆ་ཚང་བ་ཅིག་བྲིས་རོགས་གནང་ཞུ་ཡིན་རེད་བ། མཉམ་པོ་ལ་སོ་སོའི་རྒྱལ་ཁབ་ག་རེ་ཡིན་མིན་ཅིག་རེད་བ། འོ་འདི་ལ་གསལ་པོ་ཅིག་བྲིས་རོགས་གནང་ཞུ་ཡིན། འདི་མཉམ་པོ་ལ་གློག་འཕྲིན་ཁ་བྱང་ཅིག་ཡོད་རེད་བ། གློག་འཕྲིན་ཁ་བྱང་འདི་གཙང་མ་ཅིག་བྲིས་རོགས་གནང་ཞུ་ཡིན་རེད་བ། ཆེ་ཆུང་འདི་དང་པོ་དང་ཆེན་པོ་ཡི་ཆུང་ཅིག་ཡག་པོ་ཅིག་ལྟ་རོགས་གནང་། དེ་ནང་བཞིན་གྱི་ཨ་ནི་རྒྱན་ཤོག་རྒྱག་ཡག་གི་ཉིན་མོ་གི་ཚེས་གྲངས་ཅིག་ཡོད་རེད་བ། འདི་ལ་འདི་བྲིས་རོགས་གནང་། འདི་ག་ལ་ནི་ཕ་མའི་གི་མཚན་རྟགས་ཅིག་ཡོད་རེད་བ། འདི་ལ་ཤུགས་སྐྱེད་རོགས་གནང་ཞུ་ཡིན། འདི་ནང་བཞིན་གྱི་ད་ལྟ་བོད་ཡིག་རེད། ད་ལྟ་སྐབས་སུ་བབ་ལ་ང་ཚོ་དམིགས་ཡུལ་གཙོ་བོ་དེ་བོད་ཡིག་ལ་ཆགས་བསྡད་ཡོད་རེད། འདི་ནང་བཞིན་གྱི་རྒྱ་ཡིག་སྒེར་གྱི་སློབ་ཁྲིད་ཡོད་རེད། འདི་ནང་བཞིན་གྱི་ཨ་ནི་དབྱིན་ཡིག་རེད། སྒེར་གྱི་སློབ་ཁྲིད་ཆགས་བསྡད་ཡོད་རེད་ཞུ། ད་ལྟ་སྐབས་སུ་བབ་ལ་ཡིན་ནའི་ང་ཚོ་ད་ལྟ་འདི་ང་ཚོ་པྲོ་ཇེཀ་འདི་ཆེན་པོ་ཆགས་བསྡད་ཡོད་རེད། འདི་བྱེད་དུས་ག་ལ་ད་ལྟ་གཞུག་གུ་མུ་མཐུད་ནས་སླེབས་ཀྱི་རེད་ཞུ་ཡ་ཡིན་རེད་བ། འདི་བྱེད་དུས་ག་ལ་Sera Jey International Online School, serajs.com་ནང་ལོགས་ལ་ཨིན་ཕོར་མེ་ཤན་ཚང་མ་རག་གི་རེད། ཨ་ནི་འདི་ལས་མུ་མཐུད་ཡར་འགྲོ་དགོས་འདུག་ན་Sera Jey Monastery org་ལ་ཕེབས་རོགས་གནང་ཞུ་ཡིན། ཨ་ནི་འདི་ནང་བཞིན་དགེ་བཤེས་དཔལ་ལྡན་ཞེས་པ་རྣམ་པ་འདི་ཡོད། དགེ་བཤེས་བྱམས་པ་སེང་གེ་ཞེས་པ་རྣམ་པ་འདི་ཡོད། འདི་ནང་བཞིན་སེ་ར་བྱེས་ཀྱི་ཆོས་ཚོགས་དགེ་བཤེས་པད་མ་ལགས་ཀྱི་ཁ་པར་རྣམ་པ་དེ་ལ་ཡོད་ཞུ་ཡ་ཡིན། ལགས་སོ། ཨ་ནི་འདི་ནང་བཞིན་གྱི་ད་ལྟ་ང་ཚོ་རྒྱབ་ཤིག་རྒྱབ་ནས་ཕར་འགྲོ་རེད་བ། ཕར་འགྲོ་དུས་ག་ལ་འདི་ཚང་མ་འདི་ཁེངས་ཚར་ཡའི་རྗེས་ལ་རྣམ་པ་ཚོ་གི་ཨ་ནི་གཞུག་གུ་ག་ལ་ལག་པས་ཀྱི་བྲིས་ཚར་ཡའི་རྗེས་ལ་ཨ་ནི་རྣམ་པ་ཚོ་པར་རྒྱག་ནས་བསྐུར་ན་ཡང་འགྲིག་གི་རེད། འདི་མ་ཡིན་པ་ཅིག་ཨ་ནི་སི་ཀེན་བྱས་ནས་བསྐུར་ན་ཡང་འགྲིག་གི་རེད་ཞུ། བསྐུར་ས་འདི་ག་པར་བསྐུར་དགོས་འདུག་ཟེར་ན་infoswiss@serajs.com་ལ་ཡིན་ཞུ་དང་། འོ་འདི་ལ་བསྐུར་རོགས་གནང་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།